སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་11་སྔ་མ་དང་ཕྱི་ལོ་2023་ལོའི་ཟླ་བ་3་པའི་ཚེས་པ་2་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོ་འཕྲུལ་དུས་ཆེན་ཉིན་ཆོས་འབྲེལ་བཀའ་དྲིན་སྩལ་གཏན་འཁེལ་བའི་སྐོར་དང་། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁང་ནས་ས་གནས་ཀྱི་ཚོགས་པ་ཁག་ཅིག་དང་ཟུང་འབྲེལ་ཐོག་ཞི་བདེ་བསྐྲུན་ཆེད་དུ་ཚན་རིག་དང་ཆོས་ལུགས་ཀྱི་བྱེད་སྒོའི་སྐོར་ལ་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་སྐོར། སྐབས་16་པའི་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་དབུ་འབྱེད་མཛད་སྒོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ལྷན་ཞུགས་གནང་བའི་སྐོར། བལ་ཡུལ་སྤོག་ར་གློ་སྒྲིག་ས་གནས་འཐུས་ཚོགས་སྐབས་11་པའི་ཚོགས་གཙོ་ཚབ་གསར་གྱི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་པའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོ་འཕྲུལ་དུས་ཆེན་ཉིན་ཆོས་འབྲེལ་བཀའ་དྲིན་སྩལ་གཏན་འཁེལ་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། རིང་མིན་ཕྱི་ཚེས་7་སྟེ་བོད་ཟླ་དང་པོའི་ཚེས་པ་15་ཆོ་འཕྲུལ་དུས་ཆེན་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་དང་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་རེད་འདུག་དེ་བཞིན་རིང་མིན་ཕྱི་ཚེས་8་དང་9་འི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་ཨུ་ལན་བཱ་ཏར་གྱི་དགའ་ལྡན་ཐེག་ཆེན་གླིང་དགོན་པ་ནས་གསོལ་འདེབས་ཞུས་པ་བཞིན། བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བདེ་མཆོག་ནག་པོ་བའི་བཀའ་ཆོས་བཀའ་དྲིན་སྩལ་རྒྱུ་རེད་འདུག་དེ་ཡང་ཕྱི་ཚེས་8་ཉིན་བདེ་མཆོག་ནག་པོ་བའི་བཀའ་དབང་གི་སྟ་གོན་དང་། ཕྱི་ཚེས་9་འི་ཉིན་བཀའ་དབང་དངོས་གཞི་བཅས་སྩལ་རྒྱུ་ཡིན་པ་འཁོད་འདུག་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་ཁང་གིས། Center for Natural and Human Sciences, Federal University of ABC ཞེས་པའི་ཤེས་ཡོན་བསྟི་གནས་ཁང་དང་། United Religions Initiative ཞེས་རྒྱལ་སྤྱིའི་ཆོས་ལུགས་མཐུན་སྒྲིལ་ཐོག་ལ་ཕྱག་ལས་གནང་མཁན་ཚོགས་པ་བཅས་དང་ཟུང་འབྲེལ་གྱི་ཐོག་ནས་ཞི་བདེ་བསྐྲུན་ཆེད་དུ་ཚན་རིག་དང་ཆོས་ལུགས་ཀྱི་བྱེད་སྒོའི་སྐོར་ལ་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་ཚོགས་འདུ་དེ་བཞིན་བྷ་ར་ཟིལ་ཡི་ Federal University of ABC ཞེས་པའི་གཙུག་ལག་སློབ་གཉེར་ཁང་དེར་སྤྱི་ཟླ་2་པའི་ཚེས་པ་23་ཉིན་ཚོགས་ཡོད་པ་རེད། ཚོགས་འདུ་དེའི་ཐོག་གཏམ་བཤད་གནང་མཁན་གཙོ་བོ་ལྡི་ལི་བོད་ཁང་གི་འགན་འཛིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་རེད་འདུག་དགེ་བཤེས་ལགས་ས་གནས་སུ་ཕེབས་པ་དང་བསྟུན་སའོ་པའོ་ལོ་རུ་རྟེན་གཞི་བྱས་པའི་ཚར་པ་ས་སྐྱ་དགོན་པར་ཉིན་གྲངས་གསུམ་གྱི་རིང་སྒོམ་སྒྲུབ་ཉམས་ལེན་གྱི་ལས་རིམ་ཞིག་གནང་བ་དང་། ཞི་བ་ལྷ་ཆོས་ཚོགས་སུ་སྨན་པ་དང་སྨན་ཞབས་པ་སོགས་ཁག་ཅིག་ལ་ནང་པའི་སེམས་ཁམས་རིག་པའི་སྐོར་ལ་གསུང་བཤད། དེ་བཞིན་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་དང་ལྷན་དུ་ཝེ་ལིན་ཧོ་སི་གྲོང་སྡེ་སྤྱི་ཁྱབ་པ་དང་མཇལ་འཕྲད་སོགས་གནང་འདུག་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་སྐབས་16་པའི་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོ་ཞིག་ཚོགས་པ་དང་། དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་སྦེང་ལོར་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ཇའི་ཀ་ར་ཨེས་ཨེམ་ལགས་དང་། སློབ་གཉེར་ཁང་གི་འཛིན་སྐྱོང་འགན་འཛིན་སྐུ་ཞབས་ཨེན་མ་ཧེཤ་བྷ་བུ་ལགས། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་བཅས་ལྷན་ཞུགས་གནང་འདུག་སྐབས་དེར་སྐུ་མགྲོན་གཙོ་བོ་མཆོག་ནས་རྒྱ་གར་རྒྱལ་ཡོངས་ཀྱི་ཤེས་ཡོན་སྲིད་བྱུས་སྐོར་དང་བོད་རིགས་གཞོན་སྐྱེས་ཚོས་སོ་སོའི་རིག་གཞུང་སྲུང་སྐྱོབ་དགོས་གལ་སྐོར་ལ་གསུངས་འདུག་གཞན་ཡང་མཛད་སྒོའི་ཐོག་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་གྱི་རྩོམ་དེབ་དབུ་འབྱེད་དང་སྦྲགས། ཕྱི་ལོ་1959་ལོ་ནས་ད་བར་གྱི་བཙན་བྱོལ་བོད་མིའི་ཤེས་ཡོན་སློབ་གསོའི་བྱུང་བའི་སྐོར་ལ་གསུངས་ཤིང་། རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་ནས་ཁྱབ་ཁོངས་བོད་མི་གཞོན་སྐྱེས་རྣམས་ལ་རང་རེའི་རིག་གཞུང་དང་སྐད་ཡིག་མི་ཉམས་རྒྱུན་འཛིན་ཐད་ལ་མཐུན་འགྱུར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་འདུག་གཞན་ཡང་གོ་སྒྲིག་ཚོགས་ཆུང་ནས་སྐུ་མགྲོན་རྣམས་ལ་སྟོན་པའི་སྐུ་ཐང་རེ་ཕུལ་འདུག་སྤྱིར་སྐབས་16་པའི་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་དེ་བཞིན་ཟླ་བ་འདིའི་ཚེས་པ་5་བར་བདུན་ཕྲག་གཅིག་ཙམ་གྱི་རིང་འཚོགས་རྒྱུ་རེད་འདུག་ཡང་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་བལ་ཡུལ་སྤོག་ར་གློ་སྒྲིག་ས་གནས་འཐུས་ཚོགས་སྐབས་11་པའི་ཚོགས་གཙོ་ཚབ་གསར་ཚེ་རིང་སྲི་བརྟན་ལགས་ཀྱིས་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་འདུག་དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་མཆོག་གིས་སྤོག་ར་གློ་སྒྲིག་བདེ་དོན་ཚོགས་པའི་ཚོགས་གཙོ་འཕྲིན་ལས་ཀུན་ཕན་ལགས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69་པའི་ཆ་རྐྱེན་འོག་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། ཉེ་དུས་ཕྱི་ཚེས་28་ཉིན་སྤོག་ར་གློ་སྒྲིག་ས་གནས་འཐུས་ཚོགས་སྐབས་11་པའི་ཚོགས་གཙོ་ཚབ་གསར་ཚེ་རིང་སྲི་བརྟན་ལགས་བདམས་ཐོན་གྱིས་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་ལེགས་གྲུབ་ཟིན་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད།